ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་Adobe Illustrator གི་ཅིག་ཡང་སློབ་ཚན་གསར་པ་ཅིག་འདི་ག་ལ་འགྲོ་མཁན་ཡིན། ཁ་སང་རྒྱུན་རིང་པོ་ཅིག་སློབ་ཚན་འདུག་སེ་ཁྲིད་ཐུབ་མ་སོང་། རྒྱུ་རྐྱེན་ག་རེ་བྱས་ལབ་ཡིན་ན། ཨ་ནི་ལས་ཀ་གཞན་པ་འདི་འདྲ་མང་པོ་འདྲ་ཞིག་ཐོན་བྱས་ཨ་ནི་སློབ་ཚན་འདུག་སེ་ཁྲིད་ཐུབ་མ་སོང་། བྱས་ཙང་དེ་རིང་ནས་བྱས་ཡང་མུ་མཐུད་ནས་ཨ་ནི་ཉི་མ་རེ་རེ་སློབ་ཚན་རེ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 ་འདུག་སེ་བྱས་མར་བླུག་ཡ་ཐབས་ཤེས་བྱེད་ཀྱི་ཡིན་རྣམ་པ་ཚོ་ལ། ཨ་ནི་ད་དེ་རིང་གི་སློབ་ཚན་དེ་ང་ཚོ་ག་རེ་འགྲོ་གི་ཡིན་ལབ་ན་Adobe Illustrator ག་ཅིག་3D སྒང་ལ་ཡ་ལས་ཀ་བྱེད་ཕྱོགས་ག་འདྲ་ཡིན་མིན་དེ་སྒང་ལ་ཡ་ཅིག་འགྲོ་གི་ཡིན། ངས་འདི་སྡེ་ཚན་གཉིས་འདྲ་བོ་ཅིག་སྒང་ལ་ཡ་མར་འདུག་སེ་བྱས་བཟོས་ཡིན། རྒྱུ་རྐྱེན་ག་རེ་བྱས་ལབ་ཡིན་ན་སྡེ་ཚན་གཅིག་ནང་ལོགས་ལ་ཡ་ཆ་ཚང་ཁྲིད་པ་ཡིན་པ་ཡིན་ན། ཡང་ཆ་ཚང་ཅིག་འཁྲུག་འགྲོ་ཡ་ཅིག་དང་ཡང་ག་ཟེར་དགོས་རེད། གསར་པ་སྦྱང་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ག་འདྲ་ཡིན་ན་ག་འདྲ་ག་འདྲ་འགྲོ་དགོས་ཡིན་ན་དེ་འདྲའི་བསམ་བྱས་ཡང་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་རིང་གི་སློབ་ཚན་དེ་ཐུང་ཐུང་བྱས། འདི་སྒང་ལ་ཡ་3D དེ་ཚོ་ཨ་ནི་ག་འདྲ་ག་འདྲ་ལས་ཀ་བྱེད་དགོས་མེད་དེ་འདྲའི་སྒང་ལ་ཡ་མདོར་བསྡུས་ངོ་སྤྲོད་འདྲ་བོ་ཅིག་སློབ་ཚན་དང་པོ་དེ་འདུག་སེ་ཆགས་བསྡད་ཀྱི་འདུག 3D སྒང་ལ་ཡ། ཨ་ནི་ང་འདུག་སེ་བྱས་སློབ་ཚན་འགོ་བཙུགས་ཡ་ཡིན། ལགས་སོ། ད་ང་ཚོ་ད་ལྟ་འདུག་སེ་བྱས་ངས་འདུག་སེ་ཡ་ཁ་ཕྱེ་བ་ཙམ་གྱིས་དང་ཤོས་དེ་ལ་ཡ་རྣམ་པ་ཚོས་ཀྱིས་འདུག་སེ་ཕར་ལྟ་དུས་ཙམ་པ་ལ་ཡ་ཤེལ་གྱི་ཕོར་པ་དེ་འདྲ་ཡོད་རེད་བ། ང་ཚོས་ཆང་དང་དེ་འདྲ་བཏུང་ཡ་དེ་འདྲས་ཀྱི་ཕོར་པ་ཆུང་ཆུང་ཅིག་དེ་འདྲས་འདྲ་བོ་ཀྲབ་ཀྲབ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་འདིའི་རིགས་བཟོ་སྟངས་ག་འདྲས་ཡིན་མེད་དང་། ད་ག་ནང་བཞིན་གྱི་ང་ཚོས་ཀྱི་ཡང་ང་ཚོས་ཀྱི་གྲུ་བཞི་ཅིག་བཟོས་པ་ཡིན་ན་དེའི་རིགས་དེ་ཚོ་ཡང་ང་ཚོས་ཀྱི་3D གི་ཕྱོགས་ནས་མཐོང་སྟངས་ཅིག་ཡོད་རེད་པ། ད་3D ཟེར་དུས་ཙམ་པ་ལ་ཡ་ཕྱོགས་ཐམས་ཅད་ནས་ཚུར་མཐོང་སྟངས་ཅིག་ཡོད་རེད་པ། ཟུར་དེ་ནས་ག་འདྲས་ཡོད་མེད་དེ་ནས་ག་འདྲས་ཡོད་མེད་དེ་གའི་གི་རིགས་ཆ་ཚང་ཅིག་མཐོང་སྟངས་ག་འདྲས་ཡོད་མེད་དེ་འདྲས་ཅིག་སྒང་ལ་ཡ་ང་ཚོ་དེ་རིང་སློབ་ཚན་འགྲོ་ཡ་ཡིན་ཟེར་ཅིག་ཞུ་ཡ་ཡིན། ལགས་སོ། ད་ང་ཚོ་3D གི་སློབ་ཚན་དེ་འགྲོ་བའི་སྐབས་སུ་ལ་ཡ་རྣམ་པ་ཚོ་གིས་དང་པོ་དེ་ག་རེ་མགོ་ཚོས་དགོས་གལ་ཆེན་པོ་རེད་འདུག་ལབ་ན་སོ་སོའི་གི་གློག་ཀླད་ཅིག་ཡོད་རེད་པ། ད་ལྟ་ཀམ་པིའུ་ཊར་དེ་ཨ་ནི་ཏོག་ཙམ་ཅིག་ཤུགས་ཆེན་པོ་ཅིག་དགོས་ཡོད་པ་དེ་དང་པོ་ངེས་པ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་གི་processor དེ་Pentium ཡིན་པ་དང་RAM དེ་1GB་2GB དེ་འདྲས་བྱས་ཡང་མཚམས་མཚམས་སྐབས་4GB ཡིན་པ་ཡིན་ནའི་ཡང་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་ཀྱི་འདུག་ཞེས་ཅིག་ཞུ་ཡ་ཡིན་རེད་པ། ག་རེ་བྱས་ལབ་ཡིན་ན་ཁོའི་གི་3D ལས་ཀ་བྱེད་དུས་ཙམ་པ་ཁོ་graphic ཤུགས་ཆེན་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ་དང་དེ་འདྲས་བྱེད་དུས་ཙམ་པ་ལ་ཡང་ང་ཚོ་གི་གློག་ཀླད་ག་ལབ་དགོས་རེད། གློག་ཀླད་ཀྱི་ཨ་ནི་Illustrator ཁོ་རང་ལས་ཀ་བྱེད་པའི་སྐབས་སུ་ལ་ཡ་འཁྱོག་མ་འཁྱོག་དེ་འདྲས་ཅིག་དཀའ་ངལ་འཕྲད་བྱས་ཨ་ནི་Illustrator crash དེ་འདྲས་ཆགས་ཡ། crash དེ་འདྲས་དུས་ཙམ་པ་ལ་ཡ་ད་ང་ཚོ་གི་ཁྱེད་རང་གི་Illustrator དེ་respond བྱེད་ཀྱི་མི་འདུག་ལབ་ཅིག་ར། ལན་རྒྱག་གི་མི་འདུག་ལབ་ནས་དེ་འདྲས་སྒང་ལ་ཡ་ཡི་གེ་དེ་འདྲས་ཐོན་བྱས་ལས་ཀ་མ་བྱེད་ཡ་སོགས་པ་དང་དེ་འདྲས་ཡང་དཀའ་ངལ་ཅིག་འཕྲད་ཀྱི་འདུག་ཞེས་ཅིག་ཞུ་ཡ་ཡིན་ར། བྱས་ཙང་རྣམ་པ་ཚོ་ག་དུས་ཡིན་པ་ཡིན་ན་ལས་ང་ཚོ་3D གི་ལས་ཀ་དེ་ཚོ་བྱེད་དུས་ཙམ་པ་ལ་ཡ་ཡག་ཤོས་བྱུང་བ་ཡིན་ན་RAM དེ་ཨ་ནི་4GB རེད་པ། GB་4སྒང་ལ་ཡ་ཡོད་པ་ཡིན་ན་ཨ་ནི་ཏོག་ཙམ་ཡག་པོ་འདུག་ཞེས་ཅིག་ཞུ་ཡ་ཡིན། ག་རེ་བྱས་ལབ་ན་ང་རའི་གི་ཉམས་མྱོང་སྒང་ཚད་གཞི་བྱས་པ་ཡིན་ན་ད་ལྟ་ངའི་གློག་ཀླད་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་4GB RAM ཡིན་དུས་ཙམ་པ་ལ་ཡ་ཨ་ནི་ཏོག་ཙམ་དལ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་གཙོ་བོ་གཅིག་དེ་རག་ལས་ཡ་དེ་ང་ཚོ་གི་ཨ་ནི་RAM དེ་ཆགས་བསྡད་ཀྱི་འདུག་ཞེས་ཅིག་ཞུ་ཡ་ཡིན། ལགས་སོ། འདུག་བྱས་ང་སློབ་ཚན་འགོ་བཙུགས་ཡ་ཡིན། ད་དང་ཤོས་ཉིད་ལ་ཡ་ང་ཚོ་དེ་རིང་tools གས་དམིགས་བསལ་འགྲོ་མ་དགོས་པ་བྱས་ང་ཚོ་གི་3D ལབ་དུས་ཙམ་པ་ལ་ཡ་ག་པར་ཡོད་རེད་པས་ཟེར་བ། 3D དེ་ག་ནས་བཟོ་དགོས་རེད་པས་ག་པར་ཡོད་རེད་པས་ཟེར་དུས་ཙམ་པ་ལ་ཡ་ང་ཚོ་3D དེ་ག་པར་ན་ཡོད་རེད་ལབ་ན་ང་ཚོ་གི་ཨ་ནི་menu bar གི་ནང་ལོགས་ལ་ཡ་ད་ལྟ་effect ལབ་ཡ་ཅིག་ཡོད་རེད་པ། འདི་effect དེ་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ནས་ང་ཚོ་མར་འཛུལ་བ་ཡིན་ན་ཨ་ནི་3D ལབ་ཡ་ཅིག་ཡོད་རེད། ད་འདི་ལ་ཡ་ང་ཚོ་གི་སྣ་ཁ་གསུམ་ཡོད་རེད་ཞེས་ཅིག་ཞུ་ཡིན་རེད་པ། སྣ་ཁ་དང་པོ་འདི་extrude and bevel ལབ་ནས་གཅིག་ཡོད་རེད་པ། སྣ་ཁ་གཉིས་པ་འདི་revolve and rotate ལབ་ནས་གཅིག་ཡོད་རེད་པ། སྣ་ཁ་གཉིས་པ་འདི་revolve བྱས། སྣ་ཁ་གསུམ་པ་འདི་rotate ལབ་ནས་གསུམ་ཡོད་རེད། ད་ང་ཚོ་extrude and bevels ལབ་དུས་ཙམ་པ་ལ་ཡ་སྤྱིར་བཏང་གི་object གཅིག་དེ་3D སོ་སོའི་གི་བཟོས་བཞག་རྒྱུ་དེ་3D གི་ཕྱོགས་མཐོང་སྟངས་ག་འདྲས་ཡིན་མེད་མཐོང་སྟངས་ཅིག་ཡོད་རེད་པ། ག་གི་ཕྱོགས་ནས་3D དེ་མཐོང་གི་འདུག་དེ་འདྲས་ཀྱི་བཟོ་ལྟ་སྒྲིག་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག Revolve ལབ་དེ་ཁྱེད་རང་གིས་ཨ་ནི་tools དེ་གས་ཡོ་ཆས་འདི་གས་བེད་སྤྱོད་བྱས་བྱས་ཨ་ནི་འདིའི་ནང་ལོགས་ནས་ཁྱེད་རང་གིས་བཟོ་ལྟ་གཅིག་བཟོས་པ་ཡིན་ན། འདིའི་བཟོ་ལྟ་འདི་360 degree གང་ཟག་ཅིག་མཐོང་ཡ་ཡིན་མགྱོགས་ཀྱི་shape གཅིག་བཟོ་གི་ཡོད་པ་ཡིན་ན། དེ་ལ་ཡ་ང་ཚོ་གིས་revolve ལབ་ཀྱི་འདུག་རེད་པ། ད་ང་ཚོ་ད་ལྟ་མཐའ་མ་དེ་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན་rotate ལབ་ཡ་དེ་ཆགས་བསྡད་ཀྱི་འདུག་ད་rotate དེ་ང་ཚོ་ཞེ་པོ་ཅིག་གནད་འགག་མ་རེད་ཤག་ག་རེ་བྱས་ལབ་ཡིན་ན། ཁོ་ཁྱེད་རང་གི་perspective ལབ་དུས་ཙམ་པ་ལྟ་སྟངས་དེ་ག་འདྲས་ཡིན་མིན། ང་ཚོ་གི་3D སྐབས་སུ་ལ་ཡ་དེ་འདྲས་བཟོ་གི་ཡོད་མེད་ན་ཁོ་ལེབ་ལེབ་དེ་འདྲས་མཐོང་གི་འདུག་ད་དེ་འདྲས་མཐོང་གི་འདུག་ད་ཡང་ན། ད་རྡོག་རྡོག་འདྲ་བོ་ཅིག་མ་སོང་ནས་ག་རེ་ལབ་ཀྱི་འདུག་ལབ་ན་ཁོ་སྐོར་ར་རྒྱག་དུས་ཙམ་པ་ལ་ཡ་ཨ་ནི་object ཅིག་མཐོང་སྟངས་ཅིག་ཡོད་རེད་པ། འདིའི་མཐོང་སྟངས་ག་འདྲས་མཐོང་གི་འདུག་ལབ་ཡ་འདྲ་བོ་ཅིག་འདི་ང་ཚོ་ད་ལྟ་rotate ལབ་ཡ་དེ་འདུག་ཆགས་བསྡད་ཀྱི་འདུག་ཞེས་ཅིག་ཞུ་ཡ་རེད་པ། སྣ་ཁ་གསུམ་འདི་དེ་འདྲས་ཆགས་བསྡད་ཀྱི་འདུག་ད་དེ་རིང་ངེད་ཀྱི་དང་པོ་དེ་ག་རེ་འགྲོ་གི་ཡིན་ལབ་ཡིན་ན། Extrude and bevel ལབ་ཡ་དེ་འགྲོ་གི་རེད་པ། དེ་མ་འགྲོ་གོང་ལ་ང་ཚོ་rotate དེ་མགྱོགས་པོ་མགྱོགས་པོ་ཅིག་འགྲོ་ཤེས་བྱེད་རེད་པ། ད་ང་ཚོ་གི་rotate དེ་འགྲོ་བའི་སྐབས་སུ་ལ་ཡ་ངས་དང་པོ་ཉིད་ལ་ཡ་ག་རེ་བྱེད་ཀྱི་ལབ་ཡིན་ན། ཨ་ནི་rectangular tool ཅིག་ལེན་གྱི་རེད་པ། Shortcut key དེ་ང་ཚོ་M བྱས། Rectangular tool ཅིག་འདུག་བྱས་བྱས་ང་གྲུ་བཞི་ཅིག་ལེན་གྱི་ཡིན་ད་རེད་པ། དེ་འདྲའི་གྲུ་བཞི་ཅིག་ལེན་པ་བྱས། ད་ ད་དེ་ལ་ཡ་ངས་ཀྱི་ཚོན་མདོག་དེ་ག་རེ་བཏང་གི་ཡིན་ལབ་དུས་ཙམ་པ་ལ་ཡ་ཚོན་མདོག་ད་ལྟ་སྔོན་པོ་ཡིན་པ་བྱས། ངས་ཚོན་མདོག་སྔོན་པོ་ཅིག་བཏང་གི་ཡིན་ད། དེ་ནས་ང་ཚོ་གི་ཨེ་ཕེག་ཊི་གི་ནང་ལོགས་ལ་ཡ་ཕར་འཛུལ། 3D ནང་ལོགས་ལ་ཡ་ཕར་འཛུལ། དེ་ནས་ང་ཚོ་གི་རོ་ཊེ་ཊི་ནང་ལོགས་ལ་ཡ་ཕར་འཛུལ་བ་ཡིན་ན། ད་དེ་ནས་ང་ཚོ་གི་འདུག་སེ་བྱས་ལྟ་དུས་ཙམ་པ་ལ་ཡ་ང་ཚོ་གས་དམིགས་བསལ་མཐོང་གི་མ་རེད་རེད་བ། སོང་ཙང་རྣམ་པ་ཚོ་གི་ག་དུས་ཡིན་པ་ཡིན་ན་ལས་ཀ་བྱེད་པའི་སྐབས་སུ་ལ་ཡ་པི་རི་བིའུ་ལབ་འདི་འདུག་སེ་བྱས་གཅིག་བཞག་བྱས། དེ་ནས་འདུག་སེ་ལྟ་བ་ཡིན་ན་ཨོབ་ཇེག་འདི་ཁྱེད་རང་གི་སེག་ཏིས་ཅིག་ལོག་བཏང་ཟེར་བ། དེ་ནས་དོ་བདག་སོ་སོས་འགྱུར་བ་བཏང་དགོས་ཡོད་པ་ཡིན་ན། འདི་བོག་སི་གཅིག་འདུག་བ། དེ་ལ་ཡ་ཨོཕ་ཨེག་སིས་ཧྥ་རན་ཊི་ལབ་འདུག་བ། མདུན་ངོས་དེ་མཐོང་བསྡད་ཀྱི་ཡོད་རེད་བ། དེ་ལ་ཡ་ང་ཚོ་སྤྱིར་བཏང་གི་སྣ་ཁ་གསུམ་སྒང་ལ་སྐད་ཆ་བཤད་འགྲོ་གི་རེད། X axis, Y axis, དེ་ནས་Z axis ལབ་ནས་གསུམ་སྒང་ལ་སྐད་ཆ་བཤད་འགྲོ་གི་རེད་ཡ། དེའི་གི་ཁྱོན་ཡོངས་ཀྱི་གསུམ་ཆ་འདི་འདི་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་འདུག་སེ་བྱས་སྐོར་ར་བརྒྱབ་ཡིན་ན་རོ་ཊེ་ཊི་བྱས་པ་ཡིན་ན་ཁྱེད་རང་གི་ཨོབ་ཇེག་མཐོང་སྟངས་འདི་འདི་འདྲས་མཐོང་གི་ཡོད་རེད་ད་ཟེར་གྱི་ཡོད་རེད་བ། འདིའི་རྗེས་ནས་པར་སི་པེག་ཊིབ་ལབ་ན་མཐོང་ཕྱོགས་ཤོར་བ། འདིའི་གི་ཨ་ནི་བརྒྱ་ཆ་དེ་ག་ཚད་ཡར་སྤར་གྱི་ཡིན་པ། འདུག་སེ་ཡར་སྤར་གྱི་ཡིན་ལབ་ན། ཁོ་རང་དེ་ནས་འདུག་སེ་བྱས་ཆེ་རུ་འགྲོ་སྟངས་འདྲ་བོ་གཅིག་དེ་འདུག་སེ་ཆགས་འགྲོ་གི་ཡོད་རེད་ཟེར་ཞུ་ཡ་ཡིན། དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་ག་ལབ་ཡོད་ལབ་ན་རོ་ཊེ་ཊི་ལབ་ཡོད་ད་ཟེར་བ། སོང་ཙང་ད་ངས་འདུག་སེ་བྱས་སྐོར་ར་རྒྱག་དུས་ཙམ་པ་ལ་ཡ་ཁྱེད་རང་གི་ཨེག་སིས་ག་རེ་སྐོར་ར་རྒྱག་གི་ཡིན་པ་ཟེར་གྱི་ཡོད་རེད་བ། ཡིན་པ་ཡིན་ནའི་ལས་འདི་དེ་ལ་ཡ་མ་མཐོང་ཡ་རྒྱུ་རྐྱེན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ་ང་རང་ཚོ་གི་དེ་ལ་ཡ་པི་རི་བིའུ་ཟེར་དེ་ཡོད་མ་རེད་རེད་བ། སོང་ཙང་ངས་དང་པོ་ཉིད་ལ་ཡ་པི་རི་བིའུ་ལབ་དེ་བསྣན་གྱི་ཡིན་ད་ཟེར་བ། ད་ང་ཚོ་ད་ལྟ་དེ་ལ་ཡ་ག་རེ་དྲི་བ་ག་རེ་བཏང་གི་འདུག་ན། The operation cannot complete because there isn't enough memory RAM ལབ་འདུག་བ། ངས་ད་གིན་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ང་ཚོ་གི་ག་དུས་ཡིན་པ་ཡིན་ནའི་ལས། ད་ལྟ་གི་ཨི་ལ་སི་ཊི་རེ་ཊར་གི་ནང་ལོགས་ནས་3D གི་ལས་ཀ་བྱེད་དུས་ཙམ་པ་ལ་ཡ་རེམ་ཤུགས་ཆེན་པོ་ཞིག་མེད་པ་ཡིན་ན་སིས་ཊམ་འགག་ཡག་དང་དེ་འདྲས་ཅིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་སོང་ཙང་ང་ཚོ་དེའི་གི་དཀའ་ངལ་གཅིག་ཡང་འཕྲད་འགྲོ་གི་རེད་ཟེར་ཞུ་ཡ་རེད་བ། ད་དེའི་གི་ག་རེ་བྱེད་ལབ་ན་ལས་ཀ་དེ་དལ་པོ་ཞེ་པོ་ཆགས་འགྲོ་གི་རེད། འདུག་སེ་བྱས། ང་ཚོའི་གི་སིས་ཊམ་ཁེ་རེཤ་ཆགས་ཡ་འགྲོ་དང་དེ་ཚོའི་དཀའ་ངལ་གཅིག་འཕྲད་འགྲོ་གི་རེད་ཞེས་ཞུ་ཡ་ཡིན་ར། དེ་འདྲའི། ད་ད་གིན་ང་ཚོས་གི་ད་ལྟ་རོ་ཊེ་ཊི་གི་ནང་ལོགས་ལ་ཡ་ང་ཚོ་དཀའ་ངལ་གཅིག་འཕྲད་བསྡད་ཡོད་རེད། དེ་ག་རེ་ལབ་ན་ཁྱེད་རང་ག་ཅིག་རེམ་སྐྱོ་དྲགས་པ་སོང་ཙང་ང་ཚོ་གི་རེམ་གི་དེ་འདྲའི་འཁྱོག་གི་མི་འདུག་ལབ་བྱས་ཁྱེད་རང་རེམ་སྐྱོ་བོ་འདུག་ལབ་བྱས་ད་ཁོང་ཚོས་གི་ད་དེ་འདྲའི་འདྲ་པོ་ཞིག་སྤྲད་བསྡད་ཡོད་རེད་ཞེས་ཞུ་ཡ་ཡིན་ར། སོང་ཙང་ང་ཚོའི་གི་ཨི་ལ་སི་ཊི་རེ་ཊར་དེ་ག་རེ་ཆགས་ཀྱི་རེད་པས་ལབ་པ་ཡིན་ན་ཨ་ནི་ཁེ་རེཤ་ཆགས་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡ་རེད་བ། ཨ་ནི་ཁེ་རེཤ་ཆགས་ཡང་ཡང་བསྐྱར་སི་ཊར་ཊི་བྱེད་དགོས་འཁེལ་གྱི་རེད། སོང་ཙང་ང་ཚོ་3D དེ་ལ་ཡ་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན་ཨ་ནི་དང་པོ་ཉིད་ལ་ཡ་ཁྱེད་རང་གི་ཨི་ལ་སི་རེ་ཊར་བླུགས་ཚར་བའི་རྗེས་ལ་ཡ་ཁྱེད་རང་གི་3D བེད་སྤྱོད་བྱེད་པ་ལ་ཁྱེད་རང་ག་ཅིག་རེམ་གྱི་ཤུགས་ཚད་དེ་ག་ཚད་འདུག་ཡིན་གཅིག་མིན་གཅིག་བཞི་སྒང་ལ་ཡ་དགོས་པ་དཔེ་གལ་ཆེན་པོ་རེད་ཤག་རེད་བ། ངའི་གི་ད་ལྟ་དེ་རེམ་དེ་4GB རེད། དེ་ལས་དོན་དག་དེ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་འདུག་སོང་ཙང་ཡིན་གཅིག་མིན་གཅིག་གི་4GB སྒང་ལ་ཡ་དགོས་ངེས་ཅིག་ཆགས་བསྡད་ཀྱི་འདུག་རེད་བ། འདི་མེད་པ་ཡིན་ན་ད་སིས་ཊམ་ཁེ་རེཤ་ཆགས་ཡ་དེ་འདྲ་ད་ཡོང་གི་མ་རེད། ཡིན་པ་ཡིན་ནའི་སོབ་ཝེར་དེ་ཁེ་རེཤ་ཆགས་ཡ་ལ་ཡ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་ཟེར་ཅིག་ཞུ་ཡ་རེད་བ། ད་མདོར་ན་ང་ཚོས་གི་རོ་ཊེ་ཊི་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ལབ་དུས་ཙམ་པ་ལ་ཡ་ཨོབ་ཇེག་འདི་སྐོར་རྒྱག་ཡ་དེ་ཟེར་གྱི་ཡོད་རེད། དེ་ཁྱེད་རང་གིས་སྐོར་རྒྱག་གི་ཡོད་པ་ཡིན་ན། དེ་ལ་ཡང་ང་ཚོ་གི་རོ་ཊེ་ཊི་ལབ་ཀྱི་ཡོད་རེད་ལ། འདི་ནས་ཁྱེད་རང་གིས་པར་སི་པེག་ཊིབ་དེ་འདུག་སེ་བྱས་བརྗེ་པོ་བརྒྱབ་པ་ཡིན་ན། འདི་གི་ཆེ་ཆུང་དེ་ག་ཚད་ག་ཚད་ཡིན་མེད་དེ་གའི་ཆ་ཚང་གཅིག་དེ་ཡང་དེ་ནས་སྟོན་འགྲོ་གི་ཡོད་རེད་བ། འདི་ནས་འདིའི་འོག་དེ་ལ་ཡང་མོར་ཨོབ་ཤན་གཅིག་ཡོད་རེད། དེ་མོར་ཨོབ་ཤན་དེའི་ནང་ལོགས་ལ་ཡང་ང་ཚོ་གི་ད་ལྟ་དམིགས་བསལ་གྱི་རོ་ཊེ་ཊི་མཉམ་དུ་ལ་ཡང་ཞེ་དྲག་གི་འབྲེལ་བ་ཆགས་ཀྱི་མི་འདུག་རེད་བ། སོང་ཙང་ང་ཚོ་གི་ད་ལྟའི་གི་དེའི་རྗེས་དེ་ལ་ཡང་བེ་ཝེལ་སི་ཨེན་ཌི་ང་ཚོ་གི་དེ་ཚོ་ནང་ལ་ཨེགས་ཊུ་ཌི་ཨེན་ཌི་བེ་ཝེལ་སི་ནང་ལོགས་ག་འདྲས་ག་འདྲས་ཡིན་མེད་དེ་གས་དེ་ལྟ་དུས་ཙམ་པ་ལ་ཡང་ང་ཚོ་དེའི་འོག་དེ་ང་ཚོ་ག་འདྲས་རེད་འདུག་ཅིག་ཅེག་བྱས་ཡིན་ད་རེད་བ། དེ་འདྲས་འདྲ་བོ་ཅིག་བྱས། ད་དེ་དང་མཉམ་དུ་ལ་ཡང་ད་ད་རེས་ང་ཚོ་གི་དཔེ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་དང་པོ་ཉིད་ལ་ཡང་ང་གྲུ་བཞི་གཅིག་བྲིས་ཀྱི་ཡིན་ད་ཟེར་བ། གྲུ་བཞི་དེ་ག་རེ་བྲིས་ཀྱི་ཡིན་ལབ་ན་ངས་རེག་ཊེང་གུ་ལར་གྲུ་བཞི་གཅིག་བྲིས་ཀྱི་ཡིན་ད། འདུག་སེ་བྱས་ངས་གྲུ་བཞི་གཅིག་བྲིས་རེད་བ། དེ་གྲུ་བཞི་བྲིས་ཚར་བའི་རྗེས་ལ་ཡ་ང་ཚོ་དེ་ནས་མར་ཏོག་ཙམ་བཀུག་གི་ཡིན་ད། བེན་ཌི་དེ་ནས་མར་ཏོག་ཙམ་བཀུག་གི་ཡིན་ད་ཟེར་བ། རྣམ་པ་ཚོ་ཡང་འདི་སའིཌ་དེ་བཀུག་ཡ་དེ་ད་ལྟ་CC ལ་མ་ཞུགས་ཀྱི་ཨ་ནི་CS6དེ་ཚོ་ལ་མེད་པ་སོང་ཙང་ཨ་ནི་ཁྱེད་རང་ཚོ་གི་ཅིག་དེ་བཀུག་ཡ་གི་སའིཌ་གཅིག་དེ་ང་ཚོ་དུ་བ་ཅིག་ལ་ཡོད་རེད་ཡ། དེའི་སྒང་ལ་ཡ་ཡོད་རེད། སོང་ཙང་རྣམ་པ་ཚོ་གི་དེའི་སྒང་ནས་སོ་སོས་ཅེག་བྱེད་ད་རེད་བ། དེའི་སྒང་ལ་ཡ་ཏན་ཏན་དེའི་སྒང་ལ་ཡ་ཨང་གྲངས་ག་ཚད་ག་ཚད་ཡིན་མེད། དཔེར་ན་ཆ་བཞག་ན་འདི་རེད་དོ་བ། དེ་གི་བཀུག་ཡ་དེ་ག་ཚད་རེད་འདུག་ཟེར་བ། ཁྱེད་རང་ཨང་གྲངས་ག་ཚད་དགོས་ཡོད་དེ་གའི་ཆ་ཚང་གཅིག་དེའི་སྒང་ལ་ཡ་ཡོད་རེད། སོང་ཙང་དེ་ནས་ཡང་འགྱུར་བ་ཞིག་བཏང་ནས་འགྲིག་རེད་ཟེར་གྱི་ཞུ་ཡ་རེད་བ། དེ་བར་དུ་གཅིག་བྱས། ད་འདི་འགྲིག་ཚར་བའི་རྗེས་ལ་ཡ་ད་ངེད་ཀྱི་ད་ལྟ་འདིའི་ནང་ལོགས་ལ་ཡ་སི་ཊོག་འདི་ང་དགོས་མི་དགོས་ཡ་བྱས་རེད་བ། དེ་འདྲའི་འདྲ་བོ་གྲུ་བཞི་གཅིག་ལེན་པ་བྱས། དེ་ཨོབ་ཇེག་འདི་ངས་འདུག་བསྡམས། དེ་ནས་ང་ད་ལྟའི་གི་འདིའི་སི་ཊོག་འདི། སི་ཊོག་ལབ་དུས་ཙམ་པ་ཐིག་འདི་མི་དགོས་ཡ་བྱས། འདི་གི་ཚོན་མདོག་འདི་ངེད་ཀྱི་ཚོན་མདོག་གཞན་པ་ཅིག་ལ་ཡ་འགྱུར་བ་བཏང་པ་བྱས་རེད་བ། དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན་ད་ཟེར་བ། ད་ཡང་བསྐྱར་ང་འདིའི་སྒང་ལ་ཡ་ཨ་ནི་སར་ཀལ་ཅིག་སྒོར་སྒོར་ཞིག་བྲིས་ཀྱི་ཡིན་ད་ཟེར་བ། ངེད་ཀྱིས་དེ་ནས་ཕྱིན་ཨི་ལིབ་སི་སྒོར་སྒོར་ཅིག་བྲིས། ད་ང་ཨི་ལིབ་སི་སྒོར་སྒོར་དེ་ག་པར་བྲིས་ཀྱི་ཡིན་ལབ་ན་སེན་ཊར་ནས་སྒོར་སྒོར་བྲིས་ཀྱི་ཡིན་ལབ་ན་ཨ་ནི་ཨལ་ཊི་དེ་ནེམ་ཤིཕ་ཊི་ནེམ་རེད་བ། སྒོར་སྒོར་སྒོར་རྐྱང་དགོས་རེད་བ། འདི་གཉིས་འདུག་སེ་བདམས་ཀྱི་ཡིན་ད་ཟེར་བ། འདུག་སེ་བདམས་རེད། ད་འདི་གཉིས་ཚར་སོང་ན་ངས་འདི་གཉིས་གཉིས་དེ་ཨོབ་ཇེག་གཅིག་སྒང་ལ་ཡ་བཟོ་གི་ཡིན་ད་ཟེར་བ། འདི་དཀྱིལ་མ་དེ་སྟོང་པ་ཞིག་བཟོས་བཞག་གི་ཡིན་ལབ་ན་ང་ཚོ་གི་ག་དུས་ནས་ལས་make compound path ལབ་ནས་འདུག་བཟོས་པ་ཡིན་ན་ འདི་དཀྱིལ་མ་གི་ཨོབ་ཇེཀ་འདི་འདུག་ཆགས་འགྲོ་གི་རེད་པ། དེ་ང་ཚོ་གི་ཡང་ཁྱེད་རང་ཚོ་གི་པཱཐ་ཕའིན་ཌར་ནང་ལོགས་ལ་ང་ཚོ་གི་ཡང་མའི་ནས་བཏང་ཡ་ལས་ཀ་བྱེད་སྟངས་ཅིག་ཡོད་རེད་པ། དེ་འདྲས་བྱས་ནའི་འགྲིག་གི་རེད། ཡང་ཁྱེད་རང་གི་ད་ལྟ་མེག་ཀམ་པའུན་ཌི་ལབ་ནས་ད་ལྟ་ངས་རའིཊ་ཀི་ལིག་བྱས་དེ་ནས་མེག་ཀམ་པའུན་ཌི་པཱཐ་ལབ་ནས་ཅིག་བཟོས་སོང་བ། འོ་འདི་བཟོས་ནའི་འགྲིག་གི་རེད། ཡང་ཁྱེད་རང་འདི་རང་འཇགས་མེད་པ་བཟོ་དགོས་ཡོད་ན། རི་ལིས་ཀམ་པའུན་ཌི་པཱཐ་ལབ་ནས་དེ་འདྲས་ཅིག་ཡོད་རེད་བ། དེ་འདྲས་བཟོས་ནའི་འགྲིག་རེད། ཡང་ཨའི་སོ་ལེཊ་སེ་ལེག་ཊེཌ་ཀམ་པའུན་ཌི་པཱཐ་ལབ་ན་ཡང་དོན་དག་སོ་སོ་ལོགས་ཀ་ལོགས་ཀ་ལོགས་ཀ་ད་ལྟ་བཟོས་བཞག་རྒྱུ་དེ་གའི་ཆ་ཚང་སོ་སོ་ལོགས་ཀ་ལོགས་ཀ་བཏོན་ཡོང་རྒྱུ་དེ་ཟེར་གྱི་ཡོད་རེད་བ། དེ་གས་ཅིག་ཡོད་རེད་ཟེར་གྱི་ཞུ་ཡིན། ད་འདི་འགྲིག་ཚར་སོང་ན་ད་འདིའི་ཨོབ་ཇེཀ་འདི་དངོས་པོ་འདི་ང་ཨེ་ཕེག་ཊི་ནང་ལོགས་ལ་ཕྱིན། དེ་ནས་ང་ཚོ་གི་ཨ་ནི་ཨེགས་ཊུ་རུཌ་ཨེན་ཌི་བེ་ཝེལ་ལབ་འདི་ནང་ལ་ཕར་ཕྱིན་བྱས། ད་འདི་ནས་ངས་བཟོ་གི་ཡིན་ལབ་ཡིན་ན། ད་ང་ཚོ་གི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ངེས་པར་དུ་འདི་རེམ་འདི་ལྟ་དགོས་དེ་གལ་ཆེན་པོ་རེད་འདུག་ད་རེམ་འདི་མེད་པ་ཡིན་ན་མཚམས་མཚམས་སྐབས་རེ་ང་ཚོ་དེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་རེད་བ། ད་ངས་འདི་པི་རི་བིའུ་བྱེད་རེད་བ། དེ་ངས་པི་རི་བིའུ་བྱེད་དུས་ཙམ་པ་ལ་ཡ་རྣམ་པ་ཚོ་གི་དང་ཤོས་འདི་མཐོང་པའི་སྐབས་སུ་ལ་ཡ་ག་འདྲས་མཐོང་གི་རེད་ལབ་ན། མཐོང་སྟངས་འདི་འདྲས་འདྲ་བོ་ཅིག་མཐོང་བསྡད་ཀྱི་རེད་ཟེར་ཅིག་ཞུ་ཡིན་རེད་བ། དེའི་མཐོང་སྟངས་ཟེར་དུས་ཙམ་པ་དོན་དག་ག་ལབ་ཡོད་ལབ་ན། དེ་ནང་ལོགས་ཨོབ་ཤན་མེད་སྐྱོར་བྱས། ཁྱེད་རང་དེ་འདྲས་མ་ཞུ་སླེབས་ཀྱི་མི་འདུག་ན། དེ་དུས་ག་དུས་ནས་མོར་ཨོབ་ཤན་དེ་མནན་པ་ཡིན་ན་ཡང་འདི་གའི་ཆ་ཚང་ཅིག་ཌི་ཊེལ་ཅིག་མཐོང་འགྲོ་གི་རེད་བ། དེ་ནས་ཡང་རྣམ་པ་ཚོ་གི་འདུག་སེ་བྱས་སྐོར་བརྒྱབ་པ་ཡིན་ན་ཨ་ནི་3D་པོ་ཤན་ག་འདྲས་དགོས་ཡོད་པ་ཡིན་ནའི་ཆ་ཚང་ཅིག་མཐོང་བསྡད་ཀྱི་རེད་ཟེར་ཅིག་ཞུ་ཡིན་རེད་བ། དེ་གཅིག་རེད། ད་དེ་ནས་འདི་མ་ཡིན་པ་བྱས་བྱས་རེད་བ། འདིའི་ནང་ལོགས་ལ་ཡ་ད་ཨེགས་ཊུ་རུཌ་ཨེན་ཌི་བེ་ཝེལ་ལབ་དུས་ཙམ་པ་རྣམ་པ་ཚོ་ད་མའི་ཁོ་རོ་སོཕ་ཊི་ཨོ་ཕིས་གི་ནང་ལོགས་ལ་ཡ་ཁྱེད་རང་ཚོ་གི་ཨོབ་ཇེཀ་ཊི་ཨི་མེཇ་གཅིག་འདི་མར་ཨིན་སར་ཊི་ང་ཚོ་གི་པར་གཅིག་བླུག་གི་ཡོད་པ་ཡིན་ན། དེ་བླུགས་ཚར་བའི་རྗེས་ལ་པར་བདམས་དུས་ཙམ་པ་པར་ཁོ་རང་ལ་ཡ་3D་ཕོར་མེཊ་འདྲ་མ་འདྲ་བཟོས་ཡོད་རྒྱུ་ཞིག་འདུག་བ། དེ་ལ་ཡ་ག་རེ་ཟེར་བ་ལབ་དུས་ཙམ་པ་ཨེགས་ཊུ་རུཌ་ཨེན་ཌི་བེ་ཝེལ་ཟེར་ཡ་འདི་ད་ལྟ་འདི་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡ་རེད་བ། ད་འདི་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་གི་དེ་ནས་ག་འདྲས་ག་འདྲས་འགྱུར་བ་བཏང་གི་ཡིན་པ། དཔེར་ན་ཆ་བཞག་པ་ཡིན་ན་ངས་པར་སི་པེག་ཊིབ་དེ་ཏིས་མཐོ་རུ་བཏང་གི་ཡིན་ད་ཟེར་བ། དེ་འདྲས་ར་བ་ཞིག་བཏང་པ་བྱས། དེ་ནས་ངས་ཁོ་རང་ག་ཅིག་ཨེགས་ཊུ་རུཌ་བེ་ཝེལ་ཌེབ་ཐི་གཅིག་ཡོད་ར། ཁོ་རང་གི་གཏིང་ཟབ་ལོས་ཅིག་ཡོད་ར་བ། དེ་ང་རྦད་ཆེར་བཏང་གི་ཡིན་ལབ་པ་ཡིན་ན་ངས་གི་དེ་རི་མོ་དེ་འདྲས་འདྲ་བོ་ཞིག་ཆགས་ཀྱི་འདུག་ད་ཟེར་བ། དེ་རི་མོའི་གི་བཟོ་ལྟ་རྦད་འགྱུར་བ་བཏང་སོང་ང་། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ངས་ཁོ་རང་ག་ཅིག་དེ་བེ་ཝེལ་གཅིག་ཡོད་ར་བ། འོ་འདི་ག་རེ་གང་བཞག་གི་ཡིན་པ། ད་ང་ཚོ་3D་མཐོང་སྟངས་ཟེར་ནའི་འགྲིག་གི་འདུག་ར། དེ་ཀི་ལ་སིག་གང་བཞག་གི་ཡིན་ལབ་ན་རི་མོ་དེ་འདྲས་འདྲ་བོ་ཅིག་སླེབས་ཀྱི་འདུག་ད། ཡང་ཁྱེད་རང་གིས་འདི་ང་ཚོ་གི་འདི་ནང་ལོགས་ནས་ད་དཔེར་ན་ཆ་བཞག་ན་རའུན་ཌེ་ཌི་གང་བཞག་གི་ཡིན་ལབ་ན་རི་མོ་བཟོ་ལྟ་དེ་འདྲས་སླེབས་ཀྱི་འདུག་ད། ད་གང་ལྟར་ཁྱེད་རང་ལ་ཡང་ག་རེ་དགོས་འདུག་འདི་གདམ་ཡག་བྱས་རེད་བ། ཨ་ནི་ཤེ་ཌིང་སྒང་ལ་སྐད་ཆ་བཤད་དུས་ཙམ་པ་ད་ང་ཚོ་འདི་གའི་ཆ་ཚང་ཅིག་སྐད་ཆ་སླེབས་འགྲོ་གི་རེད་བ། དེ་ནང་ནོ་ཤེ་ཌིང་ལབ་ན་རྩ་བ་ཉིད་ནས་མེད་སྐྱོག་ཟེར་གྱི་ཡོད་རེད་བ། ཨ་ནི་དེ་ཝ་ཡ་རིང་ལབ་ན་ཨ་འདྲས་འདྲ་བོ་ད་ད་ཌི་ཕིའུ་སི་ལབ་ཡ་འདྲ་བོ་དང་དེ་ནང་ལོགས་ལ་ཡ་ཤེ་ཌིང་སྒང་ལ་ཡ་ཁ་ཤས་ཅིག་ཡོད་རེད་བ། སོང་ཙང་རྣམ་པ་ཚོ་ཁྱེད་རང་ཚོ་ལ་ཡ་སོ་སོ་གི་ག་འདི་དགོས་ཡོད་ནའི་འདི་ནས་ཅིག་བདམས་བཞག་ནའི་འགྲིག་གི་རེད་བ། ད་འདི་གས་འདི་འགྲིག་ཚར་བ་ཡིན་ན། ད་ང་ཚོ་འདིའི་རྗེས་ལ་ཡ་ང་ཚོ་ག་རེ་དགོས་ཡོད་ཟེར་དུས་ཙམ་པ་ལ་ཡ་ལའིཊ་ནིང་སྒང་ལ་ཡ། ལའིཊ་ནིང་ལབ་དུས་ཙམ་པ་ལ་ཡ་ང་ཚོ་འོད་མདངས་སྒང་ལ་སྐད་ཆ་བཤད་འགྲོ་གི་རེད་བ། ད་འོད་ཟེར་དུས་ཙམ་པ་ལ་ངས་ཀྱི་འོད་དེ་ག་པ་ལ་ཕོག་གི་འདུག་ཟེར་བ། ད་དཔེར་ན་ཆ་བཞག་ན་ངས་པར་སི་པེག་ཊིབ་དེ་ད་ལྟ་ཆུང་ཆུང་མར་བཟོས་པ་བྱས་རེད་བ། ང་རང་གི་ཅིག་ཨེགས་ཊུ་རུཌ་ཌེབ་ཐི་ཅིག་ཡོད་རེད་བ། དེ་རྦད་མར་ཆུང་ཆུང་བཟོ་གི་ཡིན་ད་ཟེར་བ། དེ་འདྲའི་འདྲ་བོ་ཅིག་བཟོས་པ་བྱས། འདི་པར་སི་པེག་ཊིབ་དེ་ཡང་ངས་ཆུང་ཆུང་དེ་འདྲའི་འདྲ་བོ་ཅིག་བཟོ་གི་ཡིན་ད་ཟེར་བ། དེ་འདྲའི་འདྲ་བོ་ཅིག་ད་འདི་ཕལ་ཆེར་17་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བཞག་པ་བྱས་རེད་བ། འདི་འདྲའི་ཅིག་བཞག་པའི་སྒང་དེ་ལ་ཡ་ད་ང་གི་འདིའི་ནང་ལོགས་ནས་ཁྱེད་རང་གི་ཌི་ཕིའུ་སི་ཤེ་ཌིང་མིན་པ་བྱས་རེད་བ། ཝ་ཡར་ཕི་རེམ་ལབ་ནས་འདི་མིན་པ་བྱས་རེད་བ། ད་དེ་འདྲའི་འདྲ་བོ་ཅིག་གདམ་གི་ཡོད་པ་ཡིན་ན། འདིའི་ནང་ལོགས་ལ་ཡ་ཁྱེད་རང་ལ་ཡ་ཀ་ལར་ཨིན་ཊེན་སི་ཊི་ག་ཚད། ཀ་ལར་གྱི་གར་ལོས་ག་ཚད་དགོས་འདུག་ཡང་གར་པོ་ཞེ་དྲག་མེད་པ་ག་ཚད་དགོས་འདུག་དེ་གས་ཆ་ཚང་གཅིག་འགྱུར་བ་བཏང་ཡ་ཅིག་ཡོད་རེད་བ། ཚོན་མདོག་གི་རིགས་འགྱུར་བ་བཏང་ཡ་ཆ་ཚང་གཅིག་དེ་ད་ལྟ་འདིའི་ནང་ལོགས་ལ་ཡ་ཡོད་རེད་ཟེར་ཅིག་ཞུ་ཡ་རེད་བ། དེ་གཅིག་ཆགས་བསྡད་ཀྱི་འདུག་འདི་དང་མཉམ་དུ་ལ་ཡ་ཁོ་རང་གི་ཧའིཊ་དེ་ཁྱེད་རང་ཨིན་ཀི་རིས་བྱེད་དགོས་ཡོད་པ་ཡིན་ན་ཡང་ཧའིཊ་ག་ཚད་བཟོ་ཡིན་པ། 17་བཟོ་ཡིན་ད། 15་བཟོ་ཡིན་ད་སྟེ། ཧའིཊ་སྒང་ལ་འགྱུར་བ་བཏང་དུས་ཙམ་པ་ལ་ཡ་འདི་འདྲའི་འདྲ་བོ་སླེབས་ཀྱི་འདུག་ད་སྟེ། འདི་འདྲའི་འདྲ་བོ་གཅིག་བཟོ་ཡ་གཅིག་བྱས། ད་འདིའི་རྗེས་ནས་ང་ཚོ་དེ་ལ་ཡ་མགོ་སྐོར་གཅིག་ཡོད་རེད་བ། འདིའི་མགོ་སྐོར་འདི་ག་རེ་ཟེར་དགོས་ལབ་ན་ཁྱེད་རང་གི་ལའིཊ་ག་འདི་ཕྱོགས་ལ་ཕབ་ཀྱི་ཡིན་པ་ཟེར་གྱི་ཡོད་རེད་དེ། ད་ངས་འགྱུར་བ་འགྲོ་གི་འདུག་བ་དེ། དེ་བར་དུ་གཅིག་ཟེར་གྱི་ཡོད་རེད་བ། ད་གལ་སྲིད་རྣམ་པ་ཚོ་ལ་གལ་སྲིད་འོད་མདངས་འདི་མགོ་ནས་ཡང་བསྐྱར་ཐོད་པ་ཅིག་དགོས་ཡོད་ལབ་ན། ཡང་བསྐྱར་ཐོད་པ་ཅིག་ཨེཌ་བྱེད། རེད་བ། དེ་ནས་ད་ག་རང་འདི་སྒང་ལ་གཞུས། ཐོད་པ་ཅིག་བླུགས། དེ་ནས་ཁོ་རང་ག་པར་བཞག་ཡིན་པ་པོ་ཟི་ཤན་དེ་འདྲའི་འདྲ་བོ་ཅིག་སྒང་བཞག་གི་ཡིན་ཟེར་བ། འདིའི་དེ་ང་འོག་ཏུ་བ་ཅིག་ལ་བཏང་གི་ཡིན་ཟེར་བ། འདི་དེ་དེ་ནས་ཡར་དུ་བ་ཅིག་ལ་བཏང་བཞག་གི་ཡིན། དེ་འདྲའི་འདྲ་བོ་ཅིག་བཟོ་གི་ཡིན་ད། ཡང་ཁྱེད་རང་རྩ་བ་ཉིད་ནས་དགོས་མེད་ན་ལའིཊ་དེ་ད་ག་རང་ག་ཕྱིན་ཌི་ལིཊ་བཏང་ཤོག་སྟེ། ལའིཊ་ཕྱོགས་གཅིག་ནས་སླེབས་ཀྱི་འདུག་ད་ཟེར་བ། དེ་ནས་ལའིཊ་ཨིན་ཊེན་སི་ཊི་ལབ་དུས་ཙམ་པ་ཁྱེད་རང་གིས་ག་ལོས་ག་ཚད་བཏང་གི་ཡིན་པ་སྟེ། ག་ལོས་ག་ཚད་བཏང་གི་ཡིན་པ་ཟེར། ད་ཨེམ་བི་ཡེན་ཊི་ལའིཊ་ལབ་ནས་ད་དེ་ཚོ་རིགས་དེ་ཚོ་འདྲ་བོ་འདྲ་བོ་རེད་ཡོད། ང་ཚོ་གི་ཚོན་མདོག་སྒང་ལ་ཡ་ག་ལོས་ག་ཚད་བཏང་གི་ཡིན་པ་དེའི་སྒང་ལ་ཡ་སྐད་ཆ་བཤད་འགྲོ་གི་རེད། ད་ག་ནང་བཞིན་ཧའི་ལའིཊ་སའི་ཛི་ག་ཚད་བཏང་གི་ཡིན་པ་ཟེར་དེ། དེ་གཅིག་སྐད་ཆ་བཤད་འགྲོ་གི་རེད། ཨ་ནི་བྷི་ལེན་ཌི་སི་ཊེབ་ག་ཚད་བཏང་གི་ཡིན་པ་ཟེར་བ། ཨ་ནི་དེ་ཏིས་མང་བཏང་གི་ཡིན་ལབ་ན་འདི་རུ་ཆགས་འགྲོ་གི་འདུག་ཟེར་བ། དེ་འདྲའི་འདྲ་བོ་གཅིག་ལ་ཡ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་གི་ད་ལྟ་དེ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་དགོས་རེད། Extrude and Bevels Object སྒང་སྐད་བཤད་འགྲོ་གི་རེད་བ། ད་ང་ཚོ་གི་3D་གི་རྗེས་མའི་སློབ་ཚན་འདིའི་ནང་ལོགས་ལ་ཡ་ང་ཚོ་གི་ཨ་ནི་ད་ལྟ་འདིའི་གི་པོའིན་ཊི་ཀེབ་པོའིན་ཊི་ག་འདྲས་ག་འདྲས་ཡིན་མིན། དེ་ནས་ང་ཚོ་གི་མེག་ཨརཀ་ལབ་ན་ག་འདྲས་ག་འདྲས་ཡིན་མིན། དེ་གའི་ཆ་ཚང་གཅིག་དེ་ང་ཚོ་སློབ་ཚན་གཉིས་པ་དེ་ནང་འགྲོ་ཡ་བྱས་རེད་བ། དེ་བར་དུ་གཅིག་རེད། འདི་ད་ལྟ་ང་རང་ཚོ་གི་ཨོབ་ཇེཀ་གཅིག་བཟོས་རྒྱུ་རེད་བ། དེ་འདྲའི་3D་གི་ཨོབ་ཇེཀ་གཅིག་བཟོས་རྒྱུ་བྱས་རེད་བ། ད་འདི་གཅིག་པོ་མ་ཡིན་པ་བྱས། དེའི་རྗེས་དེ་ང་ཚོ་གི་དཔེར་ན་ཆ་བཞག་ན་ཊེག་སི་ཊི་གཅིག་ལ་ཡ་ཟེར་བ། ཊེག་སི་ཊི་དེ་དུས་ཙམ་པ་ལ་ཡ་ང་ཚོ་ཡི་གེ་གཅིག་ལ་ཡ་ཁྱེད་རང་གིས་3D་བཟོ་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ག་འདྲས་བཟོ་གི་ཡིན་པ་ཟེར་བ། ད་དཔེར་ན་ཆ་བཞག་པ་ཡིན་ན་ངས་ཡི་གེ་གཅིག་བྲིས་ཀྱི་ཡིན་ད། འདུག་བྱས་བྱས་ཡི་གེ་གཅིག་བྲིས་པ་རེད་བ། ཨ་ནི་དེ་ལ་ཡ་YES ཡེས་ཡིན་པ་བྱས་རེད་བ། ང་ཚོས་ཡེས་ལབ་དུས་ཙམ་པ་ལ་ཡ་ད་ང་རང་ཚོ་གི་ད་ལྟ་Youth Empowerment Support མིང་དེ་འདྲས་ཅིག་མདོར་བསྡུས་ངང་ནས་ཅིག་བཟོས་པ་བྱས་རེད་བ། ཨ་ནི་འདིའི་དེ་ལ་ཡ་ཁྱེད་རང་གིས་ཚོན་མདོག་ཞིག་བཏང་གི་ཡིན་ད་ཟེར་བ། ཨ་ནི་ཁྱེད་རང་ཚོན་མདོག་ག་རེ་བཏང་གི་ཡིན་པ། ད་ང་ཚོན་མདོག་སྔོ་དཀར་འདྲ་བོ་ཞིག་བཏང་གི་ཡིན། ཡང་མིན་ན་ང་དམར་ནག་འདྲ་བོ་ཞིག་བཏང་གི་ཡིན་ཟེར། ད་སོ་སོ་ག་འདྲས་བཏང་པ་ཡིན་ནའི་རེད་བ། ཡང་མིན་ན་ད་དཔེར་ན་ཆ་བཞག་ན་ངས་དེ་འདྲས་འདྲ་བོ་ཞིག་བཏང་པ་བྱས་རེད་བ། ཚོན་མདོག་འདི་བཏང་གི་ཡིན་ད་ཟེར་བ། ཨ་ནི་འདི་ལ་ཡ་ཡིག་གཟུགས་ཀྱི་ག་རེ་དགོས་ཡོད་ཟེར་དུས་ཙམ་པ་ལ་ཡ་ཡིག་གཟུགས་འདི་ངས་ཀྱི་ང་ཚོ་ཁ་ལི་བྷི་རི་འདྲ་བོ་ཞིག་བཏང་པ་ཆ་བཞག་ཞུ་བ། ད་འདི་ནང་ལོགས་ནས་ད་ལྟ་འདི་འདྲའི་འདྲ་བོ་བྱས། ཁ་ལི་བྷི་རི་བཏང་པ་བྱས། ཨ་ནི་འདི་ཁ་ལི་བྷི་རི་འདི་བོལ་ཌི་སྒང་ལ་བཏང་གི་ཡིན་ད་ཟེར་བ། ཡིག་གཟུགས་འདི་ཁྱེད་རང་གིས་ཆེར་བཏང་། ཆེར་བཏང་དུས་ཙམ་པ་ག་དུས་ནས་ཤིཕ་དང་ཨལ་ཊི་མཉམ་དུ་མནན་ན་སེན་ཊར་ནས་ཆེར་བཏང་། ཡིག་གཟུགས་དེ་ཡང་འཕྲོ་བརླག་འགྲོ་གི་མ་རེད་ཅེས་ཞུ་ཡིན། ཡིག་གཟུགས་འདི་འདྲས་ཅིག་སླེབས་རེད། ད་འདི་སླེབས་ཚར་བ་བྱས་ད་ག་རང་ཁྱེད་རང་གིས་3D་ཕོར་མེཊ་སྒང་བཟོས་ན་འགྲིག་གི་རེད་པས་ལབ་ན་འདི་ནོར་འགྲོ་གི་ཡོད་རེད་ཅེས་ཞུ་ཡིན་རེད་བ། དེ་དུས་སྐབས་སུ་ལ་ཡ་རྣམ་པ་ཚོས་ཀྱི་ག་རེ་བྱེད་དགོས་ལབ་ན་རའིཊ་ཀི་ལིག་བྱས། ཨ་ནི་ཨོབ་ཇེཀ་འདི་Create Outline ལབ་ན་ཡིན་གཅིག་མིན་གཅིག་བཟོས་རེད་བ། Create Outline ལབ་དུས་ཙམ་པ་ལ་ཡ་ཨོབ་ཇེཀ་འདི་དངོས་པོ་གཅིག་ལ་བཟོས་འགྲོ་གི་ཡོད་རེད་ཅེས་ཞུ་ཡིན་རེད་བ། འདི་བཟོས། ད་འདི་བཟོས་ཚར་བའི་རྗེས་ལ་རའིཊ་ཀི་ལིག་བྱས་བྱས་ང་ཚོས་ཀྱི་Isolate Selected Group ལབ་ནའི་འགྲིག་གི་རེད། Ungroup ལབ་ན་འདི་གའི་ཚང་མ་ཨོབ་ཇེཀ་གཅིག་གཅིག་ཆགས་འགྲོ་གི་རེད་ཅེས་ཞུ་ཡིན། སོ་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 དོ་བདག་དོ་བདག་ཆགས་འགྲོ་གི་ཡོད་རེད་བ། འདི་གཅིག་རེད། ད་འདིའི་རྗེས་ནས་ང་ཡིས་གཞི་ནས་ཁ་ཅིག་ལབ་ན་ཨེ་ཕེཀ་འགྲིག་གི་ཡིན་ད། 3D་ནང་ཕྱིན། དེ་ནས་ང་ཚོ་གི་Extrude and Bevels ལ་འགྲོ་གི་ཡིན་ད། ང་ཚོ་འདི་པི་རི་བིའུ་བྱས་པ་ཡིན་ན། ད་ང་ཚོའི་གི་ད་ལྟའི་ཡེས་ལབ་དེ་དེ་འདྲས་ཤིག་མཐོང་བསྡད་ཀྱི་རེད་ད་ཟེར་བ། ད་འདི་ནས་ཁྱེད་རང་ཚོ་གི་ཨ་ནི་ག་འདྲས་ག་འདྲས་འགྱུར་བ་བཏང་གི་ཡིན་པ། དཔེར་ན་ཆ་བཞག་ན་ང་པར་སི་པེག་ཊིབ་ཏིས་ཅིག་མཐོ་རུ་བཏང་གི་ཡིན་ད་ཟེར་བ། ད་ག་ནང་བཞིན་པར་སི་པེག་ཊིབ་དེ་ཏིས་ཆེ་དྲགས་ཀྱི་འདུག་ན་ཡང་ཁྱེད་རང་ཚོས་ག་འདྲས་བཟོ་ཡིན་པ། དེ་ནས་ངས་ཨེགས་སི་ཊུ་ཌི་དེ་ཡར་ཆེར་བཏང་གི་ཡིན་པས། ཡར་ཆེར་བཏང་ན་སྙིང་རྗེ་པོ་མི་འདུག་ཟེར་བ། ཏིས་མར་ཉུང་བཏང་གི་ཡིན་ད་ཟེར་བ། དེ་ནས་དེ་འདྲའི་འདྲ་བོ་ཅིག་དཔེར་ན་ཆ་བཞག་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ད་དུང་ཏིས་ཆུང་བཏང་། ད་དེ་ལ་ཡང་ངེད་ཀྱིས་གྲངས་ཀ་60་འདྲ་བོ་ཅིག་བཞག་གི་ཡིན་ད་ཟེར་བ། དེ་འདྲའི་འདྲ་བོ་ཅིག་བཞག་པ་བྱས། ད་ད་ག་ནང་བཞིན་གྱི་ཁོ་རང་གི་ནང་ལོགས་ཧའི་ལའིཊ་བྱས་འབྱོར་བ། ཁྱེད་རང་གི་ཧའི་ལའིཊ་དེ་ང་ག་པར་བྱེད་ཀྱི་ཡིན་པ། གཉིས་མིན་པ་བྱས་གཅིག་འོག་ཏུ་བ་ཅིག་ལ་བྱེད་ཀྱི་ཡིན། གཅིག་དེ་ང་ཚོ་གི་འདི་སྒང་ཕྱོགས་འདི་སྒང་བསྡམས། དེ་ནས་ཡར་སྒང་ལ་ཡར་བྱེད་ཀྱི་ཡིན་ད་ཟེར་བ། དེ་དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན། དེ་ནས་ཁྱེད་རང་ཚོ་གི་དེའི་འོག་དེ་ནས་ང་ཚོ་ཨིན་ཊེན་སི་ཊི་ལའིཊ་ག་ཚོད་བསྡམ་གྱི་ཡིན་པ། ད་གང་ལྟར་འདི་གའི་ཆ་ཚང་གཅིག་གི་ཊེག་སི་ཊི་སྒང་ལ་ཡའི་བཟོ་སྟངས་གཅིག་དེ་ང་ཚོ་ད་ལྟ་3D་གི་བཟོ་སྟངས་དེ་འདུག་སེ་ཡོད་རེད་ཞེས་ཞུ་ཡིན་རེད་བ། འདི་ཁྱེད་རང་ཚོས་རོ་ཊེཊ་བྱས་བྱས་ག་འདྲས་བཞག་གི་ཡིན་པ་དེ་ང་རོ་ཊེཊ་བྱས་དེ་འདྲའི་འདྲ་བོ་བཞག་གི་ཡིན་ད་ཟེར་བ། དེ་འདྲའི་འདྲ་བོ་བཞག་གི་ཡིན། ད་ཁྱེད་རང་ག་འདྲས་བཞག་ནའི་འགྲིག་གི་རེད་བ། འདི་3D་གི་བཟོ་ལྟ་དེ་རེད་བ། འདུག་བྱས་བྱས་ཨ་ནི་ང་ཏིས་དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན་ད། འདི་བར་དུ་གཅིག་རེད་བ། འདི་ང་ཚོ་གི་ཊེག་སི་ཊི་3D་ཕོར་མེཊ་བཟོ་སྟངས་གཅིག་རེད་ཟེར་གྱི་ཞུ་ཡིན་རེད་བ། ད་ང་ཚོས་ཡི་གེ་འདི་བཟོས་ཚར་རེད། དེ་ལས་ཡིན་པས་ནས་ཡི་གེའི་ནང་ལོགས་ལ་ཡ་ད་ལྟ་དེ་འདྲའི་ཆུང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 ་སླེབས་ཤག་གཅིག་འདི་དཀའ་ངལ་གཅིག་དེ་ཕལ་ཆེར་ད་ལྟ་ང་ཚོ་གི་གྷ་ར་ཕིག་དཀའ་ངལ་ཡིན་ས་རེད་བ། དེ་ལ་དཀར་པོ་ཆུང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 ་སླེབས་བསྡད་ཤག་གྷ་ར་ཕིག་དཀའ་ངལ་ཡིན་ས་རེད། གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་གི་ད་གྷ་ར་ཕིག་ལབ་ནའི་འགྲིག་ཡོད་རེད། ང་ཚོ་རེམ་གྱི་དཀའ་ངལ་གྱི་གཅིག་ཡིན་ས་རེད། གཉིས་པ་དེ་ལ་ད་འདི་དཀའ་ངལ་མེད་པ་བཟོ་ཐབས་ཡོད་རེད་པས་ལབ་དུས་ཙམ་པ་ལ་ང་ཚོ་ཡོད་རེད་བ། ང་ཚོ་ག་པར་འགྲོ་ཡོད་རེད། ང་ཚོ་གི་ཨོབ་ཇེཀ་ནང་ལོགས་ལ་ཡ་ཕྱིན། Expand Appearance ལབ་ནས་ཡོད་བ། ང་ཚོ་སྔོན་མ་འགྲོ་ཚར་བ། Appearance ལབ་ནས། Sorry, Appearance ལབ་འདི་ནང་ཕར་ཕྱིན་པ་ཡིན་ན་ད་གིན་གྱི་ཡང་ང་ཚོ་དཀའ་ངལ་དེ་མེད་པ་བཟོ་འགྲོ་གི་རེད་ད་ཟེར་གྱི་ཞུ་ཡིན་རེད་བ། དེ་ནས་ང་ཚོ་རའིཊ་ཀི་ལིག་བྱས། ཨ་ནི་ང་ཚོ་གི་ཨན་གུ་རུབ་བྱས་བཞག་ནའི་འགྲིག་གི་རེད་བ། ཨན་གུ་རུབ་བྱས་པ་ཡིན་ན་འདི་ཡི་གེ་དོ་བདག་སོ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 ་ཚང་མ་འདུག་བྱས་ནས་ཆགས་འགྲོ་གི་རེད་ཟེར་གྱི་ཞུ་ཡིན། ང་ཚོའི་ཊེག་སི་ཊི་གི་རིགས་བཟོ་སྟངས་ཡོད་རེད་བ། འདི་དེ་གཅིག་ཆགས་འགྲོ་གི་འདུག་རེད་བ། ད་འདི་ནས་མཐའ་མ་དེ་ལ་ཡ་ད་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་3D་གི་ནང་ལོགས་ནས་ད་ང་ཚོ་གི་རི་ཝོལ་ལབ་དེ་ཆགས་འགྲོ་གི་འདུག་རེད་བ། ད་རི་ཝོལ་ལབ་དེ་ངས་ད་གིན་གྱི་འགྲེལ་བཤད་རྒྱག་རྒྱུ་གཅིག་པ་གཅིག་རྐྱང་རེད་རེད་བ། ང་ཚོ་གི་རི་ཝོལ་ལབ་དུས་ཙམ་པ་ག་རེ་ལབ་དགོས་ན། ཁྱེད་རང་ཨོབ་ཇེཀ་གཅིག་བཟོ་གི་ཡོད་པས་ན། ཨོབ་ཇེཀ་གཅིག་དེ་ཁྱེད་རང་གི་ཤེབ་གཅིག་བཟོ་རྒྱུ་འདི་གི་ཡོད། ཤེབ་གཞན་པ་མ་ཡིན་པ་གཅིག་འདི་3D་གི་བེད་ཁོ་ར་360 ཌིག་རི། 360་གི་འདུག་སེ་སྐོར་ར་རྒྱག་བྱས་དངོས་པོ་གཅིག་བཟོ་གི་ཡོད་པ་ཡིན་ན། དེ་ལ་ཡང་ང་ཚོ་གི་རི་ཝོལ་ལབ་ཀྱི་ཡོད་རེད་ད་ལ། ད་དཔེར་ན་ཆ་བཞག་པ་ཡིན་ན་ངས་དེ་ནས་པེན་ཊུལ་ཅིག་ལེན་པ་རེད་ར། པེན་ཊུལ་ལེན་བྱས་ངས་ཀྱི་དེ་ནས་འདུག་སེ་བཏང་། འདུག་སེ་བཏང་རེད་ར། ངས་སྨྱུ་གུ་འདུག་སེ་བཏང་རེད། དེ་ནས་ངས་སྨྱུ་གུ་དེ་འདུག་སེ་བཏང་། ངས་ད་ག་རང་དེ་མཚམས་བཞག་གི་ཡིན་ལབ་རེད་བ། དེ་འདུག་སེ་མཚམས་བཞག་རེད། དེ་ནས་དེའི་གི་དེ་ད་ངས་ཀྱི་ད་ལྟ་འདུག་སེ་བཟོས་པ་ཆ་བཞག་ཞུ་བ། དེ་འདྲའི་གཅིག་བཟོ་རྒྱུ་འདི་གི་ངས་ཀྱི་ཨེ་ཕེཀ་ནང་ལ་ཕར་འགྲོ། 3D་ལ་འགྲོ། རི་ཝོལ་ལ་འགྲོ་རེད་བ། རི་ཝོལ་ལ་ཕྱིན་ཚར་བའི་རྗེས་ལ་ངས་ཀྱི་འདི་ང་ཞུས་པ་ཡིན་ན། ང་ཚོ་ག་འདྲ་ཆགས་སྟེ། བུམ་པའི་གི་བཟོ་ལྟ་འགྲོ་ཁྱད་མཚར་པོ་ཅིག་ཆགས་སོང་བ། ང་ཚོ་འདི་གི་བཟོ་ལྟ་དེ། 3D་གང་ཚ་ད་གིན་ཕྱེད་ཀ་མ་ཞིག་ཡོད་མ་རེད་བ། འདི་གི་གང་ཟག་ཅིག་བཟོས་ལ་ལར་དེ་འདྲའི་འདྲ་བོ་ཅིག་འདི་ལ་ཡང་ཁྱེད་རང་གིས་ཡང་ལའིཊ་ག་ནས་སྤྲད་ཀྱི་ཡིན་པ་དེ་གའི་ཆ་ཚང་ད་འདི་འདྲའི་གི་ཨོབ་ཇེཀ་བཟོ་རྒྱུ་འདི་ཚོ་ལ་ཡང་ཁྱེད་རང་གིས་མེབ་ཨར་ལབ་ནས་འདི་ནང་ལོགས་ཕར་འཛུལ་ཡང་ཨོབ་ཇེཀ་འདྲ་མ་འདྲ་དེ་འདྲའི་བཟོ་སྟངས་ཡོད་རེད་བ། དེ་གའི་འདི་ལ་ཡང་ང་ཚོ་གི་ཏིས་སྐྱོ་དེ་སིས་ཊེམ་དུ་ཙམ་པ་ལ་ཐང་དུ་བ་འདི་གང་ཆ་ཚང་རེམ་འདི་4GB་སྒང་ལ་ཡོད་ན་ཏིས་ཡག་ཡོད་བསམ་གི་འདུག་ར། དེ་བར་དུ་གཅིག་ད་ཡང་བསྐྱར་གཅིག་པ་གཅིག་རྐྱང་བྱེད་ད་ད་ལྟ་ང་ཚོ་ཨོབ་ཇེཀ་འདི་གཅིག་པོ་ཅིག་ཡིན་པོ་གཅིག་སྒང་ལ་ཡང་ང་གཅིག་བཟོ་གི་ཡིན་ད་ཟེར་བ། ཡང་བསྐྱར་གཅིག་འདུག་བྱས་ཕྱིན་3D་ཕྱིན་ང་ཚོའི་རི་བོལ་བ་ག་འགྲོ་ཡང་འདི་ཨོབ་ཇེཀ་རྐང་གཅིག་གཅིག་པོ་ཞིག་ནས་སོང་བ། འདི་ལ་ཡང་ང་ཚོ་གི་བལྟས་པ་ཡིན་ན་ང་ཚོ་ག་རེ་ཆགས་སོང་། ཡང་ང་ཚོ་གི་ཤེབ་དེ་འདྲས་ཅིག་སླེབས་སོང་ད་ཕྱེད་ཀ་གཅིག་རེད་བ། ད་འདི་འདྲས་གཅིག་པོ་མ་རེད་རེད་བ། འདི་གཅིག་པོ་མིན་པ་བྱས་ད་དཔེར་ན་ཆ་བཞག་པ་ཡིན་ན་ཡང་ངེད་ཀྱི་ཤེབ་གཞན་པ་དེ་འདྲས་བཟོ་དགོས་རེད་བ། འདུག་བྱས་ངེད་ཀྱིས་ཨ་ནི་དེ་འདྲས་བྱས་རེད་བ། དེ་འདྲས་འདྲ་བོ་ཞིག་བཏང་། ཨ་ནི་འདིའི་འདི་ནས་ཡོད། ངེད་ཀྱིས་དེ་འདྲས་འདྲ་བོ་ཞིག་བཏང་པ་ཡིན་ན། ཨོ་ཁེ། ངེད་ཀྱིས་དེ་འདྲས་འདྲ་བོ་ཞིག་བཏང་པ་ཆ་བཞག་ཞུ་བ། འདུག་བཏང་བྱས་ངེད་ཀྱིས་ད་ག་རང་མཚམས་བཞག་གི་ཡོད་པ་ཡིན་ན། ད་འདིའི་ཨོབ་ཇེཀ་དེ་ལ་ཡང་ང་ཚོ་ག་འདྲས་ཆགས་ཀྱི་འདུག་ང་ཚོ་ཡང་བསྐྱར་ཅིག་ལྟ་གིན་ད་ར། ཨེ་ཕེཀ་ནང་ཕྱིན། 3D་ཕྱིན། ང་ཚོ་གི་རི་བོལ་ནང་ཕྱིན། འདུག་འགྲོ་བ་ཡིན་ན་ང་ཚོའི་ཨོབ་ཇེཀ་དེ་ཨ་ནི་དེ་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ད། དོ་བདག་སོ་སོའི་གི་3D་གི་ཤེབ་བཟོ་སྟངས་འདྲ་མ་འདྲ་ཅིག་སླེབས་འགྲོ་གི་འདུག་བ། དེ་འདྲའི་རོ་གཅིག་སླེབས་ཀྱི་འདུག་ཟེར་བ། ད་ག་ནང་བཞིན་གྱི་ཡང་ཁྱེད་རང་གི་ཤེབ་དེ་འདྲས་མ་ཡིན་པ་བྱས་རེད་བ། ཡང་ངེད་ཀྱི་དེའི་ནང་ལོགས་ནས་ཨོ་ཁེ། ད་ང་ག་འདྲས་ཞིག་འགྲོ་གི་ཡིན་ན། དེ་ནས་འདུག་བཞག་རེད་བ། འདུག་བྱས་ཨ་ནི་ངེད་ཀྱི་དེ་འདྲས་འགྲོ་ཞིག་བཟོས། ཨ་ནི་ཡ། འདི་བར་དུ་བཞག་པ་བྱས་རེད་བ། དེ་ལ་ཡ་ཨེགས་ཀེབ་ནེམ། ཨེགས་ཀེབ་དེ་ནེམ། ངེད་ཀྱི་རི་མོ་འདི་བར་དུ་བཞག་གི་ཡིན་ད་ཟེར་བ། དེ་ལ་ཡ་ཨེ་ཕེཀ་ཕྱིན། 3D་ཕྱིན་རི་བོལ་ལ་འགྲོ་གི་ཡིན་ད། ང་ཚོ་རི་བོལ་ནས་ཡང་བསྐྱར་ཅེག་བྱས་པ་ཡིན་ན། ང་ཚོ་གི་འདི་ཨོབ་ཇེཀ་ད་གིན་འདི་གི་ཕྱེད་ཀ་བཟོ་རྒྱུ་འདི་གི་ཨོབ་ཇེཀ་ཡང་ག་འདྲས་འདྲ་བོ་ཅིག་སླེབས་སོང་། ད་ལྟ་དེ་འདྲས་འདྲ་བོ་ཅིག་སླེབས་ཀྱི་འདུག་ད་ཟེར་བ། ད་གང་ལྟར་འདི་གི་འདྲ་མ་འདྲ་བཟོས་འདུག་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ད་ང་འདི་ཕྱེད་ཀ་གཅིག་པོ་ཅིག་གི་ང་ཡང་ག་འདྲས་སླེབས་ཀྱི་འདུག་ལྟ་གི་ཡིན་ད་རེད་བ། ཨེ་ཕེཀ་ནང་ཕྱིན། 3D་ཕྱིན། ང་ཚོ་གི་རི་བོལ་ལ་འགྲོ་གི་ཡིན་ད་ཟེར་བ། ཡང་ང་ཚོ་འདི་ནང་ཕར་འཛུལ་བ་ཡིན་ན་དེ། ད་གིན་གྱི་ཕྱེད་ཀའི་འོག་དེ་དེ་འདྲས་ཅིག་སླེབས་ཀྱི་འདུག་ད་ཟེར་བ། ཨ་ནི། དེ་འདྲས་གཅིག་པོ་མ་ཡིན་པ་བྱས་རེད་བ། ད་གང་ལྟར་རི་མོ་འདྲ་མ་འདྲ་ཁྱེད་རང་ཚོ་གི། དཔེར་ན་ཆ་བཞག་པ་ཡིན་ན་ད་ངེད་ཀྱིས་དེ་འདྲའི་འདྲ་བོ་ཞིག་བྲིས་པ་བྱས་རེད་བ། ཨ་ནི། ཨོ་ཁེ། ད་ངེད་ཀྱིས་འདི་རི་མོ་འདི་སྤྱིར་བཏང་ག་རེ་ཆགས་ཀྱི་ཡོད་མེད་ངས་མགོ་ཚོས་ཀྱི་མ་རེད་ད་རེད་བ། ཨ་ནི་ངེད་ཀྱིས། ཨོ་ཡ། ད་ང་ཚོ་དེ་འདྲའི་འདྲ་བོ་ཞིག་ལྟ་གི་ཡིན་ད་རེད་བ། འདི་ག་རེ་ཆགས་ཀྱི་འདུག་ང་ཚོ་གཅིག་ལྟ་གི་ཡིན་རེད་བ། དེ་འདྲའི་འདྲ་བོ་ཞིག་ཡོད་པ་ཡིན་ན། ང་ཚོ་གི་ཡང་བསྐྱར་ཨེ་ཕེཀ་ནང་ཕྱིན། 3D་ཕྱིན་རི་བོལ་བྱེད་ཀྱི་ཡིན་ཟེར་བ། ང་ཚོ་འདུག་སེ་བལྟས་པ་ཡིན་ན། ད་དེ་གས་ཀྱི་ཨོབ་ཇེཀ་འདི་གི་ད་འདི་ག་རེ་ཆགས་སོང་ན་ངེད་ཀྱི། རི་མོ་འདི་ག་རེ་འདྲ་བོ་ཆགས་སོང་ན་ཏིས། ད་འདི་རི་མོ་འདི་ཁྱད་མཚར་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། ད་གང་ལྟར་ག་འདྲས་མོ་ག་འདྲས་ཡིན་པ་ཡིན་ནའི་ལས་ཤེབ་ཅིག་ག་འདྲས་ཅིག་བཟོས་པ་ཡིན་པ་ཡིན་ནའི་ལས། འདི་གི་ཁྱེད་རང་གི་ཨོབ་ཇེཀ་འདི་360་ཌིག་རི་གང་ཚ་སྐོར་ར་རྒྱག་བྱས་རི་བོལ་བྱས་བྱས་ཨོབ་ཇེཀ་གཞན་པ་ཅིག་བཟོ་ཐུབ་ཀྱི་ཡོད་པ་ཡིན་ན། དེ་ལ་ཡ་ང་ཚོས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ང་ཚོ་གིས་རི་བོལ་ལབ་ཀྱི་ཡོད་ད་ལ་རེད་བ། དེ་འདྲའི་འདྲ་པོ་ཞིག་ཆགས་བསྡད་ཀྱི་འདུག་དེ་རིང་གི་སློབ་ཚན་འདི་ངས་འདི་བར་དུ་ལ་ཡ་མཚམས་བཞག་གི་ཡིན། ཨ་ནི་དེའི་རྗེས་ཀྱི་སློབ་ཚན་འདིའི་ནང་ལོགས་ལ་ཡ་ང་ཚོ་ད་དུང་དཔེ་མང་པོ་འགྲོ་ཡ་འདུག་དཔེར་ན་ཆ་བཞག་པ་ཡིན་ན་མེག་ཨར་ལབ་ན་ག་འདྲས་ཡིན་མེད། ཀེབ་ལབ་ན་ག་འདྲས་ཡིན་མེད། མེག་ཨར་ནང་ལོགས་ལ་ད་ལྟ་ཁྱེད་རང་གིས་ཨོབ་ཇེཀ་གཅིག་བཟོས་བཞག་རྒྱུ་འདིའི་ནང་ལོགས་ལ་ཡ་ཡང་ཚོན་མདོག་འདྲ་མ་འདྲ་དེ་འདྲས་བླུགས་བྱས། རི་མོ་འདྲ་མ་འདྲ་དེ་འདྲས་སོ་སོས་བཟོས་བྱས་བླུགས་བྱས། འདི་ཚོའི་རིགས་འདི་ཚོ་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད། དེ་གས་ཀྱི་སློབ་ཚན་གཅིག་དེ་ང་ཚོ་ད་ལྟ་རྗེས་མའི་སློབ་ཚན་དེ་ནང་འགྲོ་གི་ཡིན་ཞེས་ཞུ་ཡ་ཡིན་ར། ལགས་སོ། ཐུགས་རྗེ་ཆེ་གནང་། ངས་སློབ་ཚན་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་མགོ་མ་ཚོས་ན། ཨ་ནི་ང་ལ་ད་ལྟ་ཝ་ཊི་སེབ་ཀྱི་བརྒྱུད་ནས་འབྲེལ་བ་བྱེད་བསྡད་ཀྱི་འདུག་མུ་མཐུད་ནས་བྱེད་རོགས་གནང་། ཨ་ནི་ངས་སྐབས་རེ་ཨ་ནི་ངས་ཀྱིས་ཁྱེད་རང་ཚོ་ལ་ཡ་ལན་རྒྱག་ཐུབ་ཀྱི་མི་འདུག་ཨ་ནི་ག་རེ་བྱས་ལབ་ཡིན་ན། ཨ་ནི་སོ་སོ་ག་ལབ་དགོས་རེད། ལས་ཀ་གཞན་པ་དེ་འདྲ་ཐོན་བྱས་ཡང་ལན་རྒྱག་མ་ཐུབ་ཡ་དང་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་སོང་ཙང་ངས་ཀྱིས་ལན་ཨ་ནི་གང་མགྱོགས་མགྱོགས་ཀྱིས་རྒྱབ་ཡ་ཁྱེད་རང་ཚོ་ལ་ཡ་ཐབས་ཤེས་བྱེད་དགོས་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་ཆེ་གནང་།